དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མི་རྗེ་མཁས་དབང་བློ་བཟང་སེང་གེ་མཆོག་ནས་གསུང་བཤད་གནང་རྒྱུ། It is my honor to request Tibetan political leader, སྲིད་སྐྱོང་ཌོག་ཊར་བློ་བཟང་སེང་གེ་ལགས་to deliver his speech. ལྷ་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། བོད་མིའི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། སྐྱབས་གནས་དགེ་འདུན་གྱི་སྡེ། བྱང་ཨ་རིའི་བཀུར་འོས་སྤྱི་འཐུས་རྣམ་པ་གཉིས། ད་ག་ནང་བཞིན་མི་ནི་སོ་ཊ་གཙོས་པའི་སྤྱི་མཐུན་ཚོགས་པ་གཞན་ཁག་གི་ཚོགས་གཙོ་དང་འཐུས་མི་རྣམ་པ། སྲི་ཞུ་བ་ཟུར་པ་རྣམ་པ་དང་། མི་མང་རྣམ་པ་ཚང་མ་ལ་གནམ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པའི་གི་ལོ་གསར་མཛད་སྒོ་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་ནི་ཧ་ཅང་གི་སྐལ་བ་བཟང་པོ་ཡིན་པ་དང་། གུས་པས་བཀའ་ཤག་དང་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་དད་སྤྲོ་གསུམ་གྱི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། སྐུ་ཁམས་བཟང་པོ་དང་། ད་ག་ནང་བཞིན་ཐུགས་དགོངས་མ་ལུས་ལྷུན་གྱིས་འགྲུབ་པའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་ཡིན། ༸གོང་ས་མཆོག་འཛམ་གླིང་སྤྱི་ཡོངས་ལ་ཉིན་རེ་དང་ཟླ་རེ་ལོ་རེ་བྱས་མཛད་འཕྲིན་རྒྱས་རུ་འགྲོ་གི་ཡོད་རེད། ད་ག་ནང་བཞིན་བོད་མི་རིགས་ཀྱི་མ་འོངས་ཀྱི་མདུན་ལམ་དང་ཐད་ཀར་འབྲེལ་བ་ཆགས་ཡོང་གི་ཡོད་རེད། འཛམ་གླིང་ཕྱོགས་གང་སར་ཕེབས་པ་ཡིན་ན་ཡང་༸གོང་ས་མཆོག་ལ་དད་བཀུར་བརྩི་བཀུར་བྱེད་མཁན་མང་རུ་འགྲོ་གི་ཡོད་པ་དང་། ཉེ་བའི་ཆ་ནས་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་དང་༸གོང་ས་མཆོག་མཇལ་འཕྲད་གནང་སྐབས། ཨ་ནི་སྲིད་འཛིན་ཨོ་བྷ་མ་ནས་དབུ་མའི་ལམ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པའི་ཕོ་བྲང་དཀར་པོ་གི་གསར་འགོད་གསལ་བསྒྲགས་ནང་ལ་ཁ་གསལ་བཀོད་ཡོད་པ་རེད། ད་འདི་ཧ་ཅང་གི་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་ག་ནང་བཞིན་འཛམ་གླིང་གང་སར་ཕེབས་པ་ཡིན་ན་ཡང་བོད་མི་ཡོད་ས་དེ་མི་ནི་སོ་ཊ་གཙོས་པའི་གཞིས་ཆགས་ཁག་ས་ཆ་ཁག་ག་པར་བཅར་བ་ཡིན་ན་ཡང་། ང་ལྟ་བུ་ཡིན་ན་ཡང་གཞིས་ཆགས་ཁག་མང་ཆེ་དང་འཛམ་གླིང་སྤྱི་ཡོངས་ལ་བོད་པ་ཡོད་སར་བཅར་ཡ་གོ་སྐབས་བྱུང་སོང་། ས་གནས་ཁག་ཚང་མ་ལ་༸གོང་ས་མཆོག་ལ་དད་བཀུར་བརྩི་བཀུར། ད་ག་ནང་བཞིན་མི་མང་ནང་ལ་སེམས་ཤུགས་དང་ལྷག་བསམ་འཁྱེར་བའི་ཐོག་ནས་ཕྱར་གྲུ་མཉམ་འདེགས་གནང་གི་འདུག་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་དམིགས་བསལ་ཆོལ་ཁ་ཆོས་ལུགས་ལུང་ཚན་དབྱེ་མེད་ཐོག་ནས་བོད་སྤྱི་པ་དང་རྩ་དོན་དོན་དག་ལ་ཞབས་ཕྱི་ཞུ་ཡས་ཀྱི་འབད་བརྩོན་བྱས་དང་བྱེད་མུས་རེད་ཤག་དམིགས་བསལ་༸གོང་ས་མཆོག་གི་ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་སུ་མི་མང་ནས་འགན་འཁུར་བྱས་པའི་ཐོག་ནས་ཆབ་སྲིད་ཐོག་ལ་ཡིན་ན་ཡང་གོ་རྟོགས་རེད། ད་ག་ནང་བཞིན་རྩ་དོན་ལ་ཞབས་ཕྱི་ཞུ་ཡས་རེད། འདིའི་ཐོག་ནས་ཨ་ནི་གོང་འཕེལ་འགྲོ་གི་འདུག་ཞེས་སྙན་སེང་ཞུ་ཡས་ཡིན། ཡིན་ན་ཡང་ད་བློ་ཕམ་པའི་གནས་ཚུལ་ལ། དོལ་རྒྱལ་དང་འབྲེལ་བའི་ཐོག་ནས་ཉེ་ཆར་བོད་མི་ཉུང་ཤས་ཤིག་གིས། ཕྱི་རྒྱལ་མི་རིགས་ཉུང་ཤས་ཤིག་གིས་རྨོངས་དད་དང་སྦྲགས་བྱས་༸གོང་ས་མཆོག་ལ་མཚན་སྨད་ཞུ་ཡ་གི་འབད་བརྩོན་བྱེད་མུས་རེད། ༸གོང་ས་མཆོག་ནས་དོལ་རྒྱལ་དང་འབྲེལ་བའི་ཐོག་ནས་བཀའ་སློབ་ལམ་སྟོན་གནང་ཡ་འདི་ནང་པ་སངས་རྒྱས་པའི་ཆོས་ཡང་དག་པ་འདི་ག་འདྲ་ཡིན་མིན་སྐོར་ནས་བཀའ་སློབ་ལམ་སྟོན་གནང་གི་ཡོད་རེད། ད་ག་ནང་བཞིན་བླ་མ་དང་སློབ་མ་གཉིས་བར་དུ་ལ་དམ་ཚིག་གཙང་མ་དགོས་ཀྱི་ཡོད་པའི་སྐོར་ནས་བཀའ་སློབ་ལམ་སྟོན་གནང་གི་ཡོད་རེད་མ་གཏོགས་གཅིག་པའི་ཆོས་དད་རང་དབང་དང་ཨ་ནི་འབྲེལ་བ་ཡོད་མ་རེད་ཞེས་བྱས་ནན་ཏན་ཐོག་ནས་ཞུ་ཡ་ཡིན། ད་ག་ནང་བཞིན་རྒྱ་གར་རེད། ཨ་རི་གི་སྲུང་སྐྱོབ་ཀྱི་གསང་བའི་སྙན་ཐོ་ནང་ལ་གོང་ས་མཆོག་སྐུ་བཅར་དང་དོལ་རྒྱལ་འབྲེལ་བ་ཡོད་པའི་སྐོར་ནས་གསལ་པོ་བཀོད་ཡོད་རེད། འདི་ཚང་མས་ཐུགས་ལ་ཉར་བའི་ཐོག་ནས་དུས་རྟག་ཏུ་ཨ་ནི་འགན་འཁུར་གནང་རོགས་གནང་ཞེས་ཞུ་ཡ་ཡིན། བཀའ་ཤག་ནས་ཐོག་ནས་ཡིན་པ་ཡིན་ན་ཡང་འདི་ཐོག་ལ་བློ་འཚབ་ཆེན་པོ་ཡོད། ཉེ་བའི་གནས་ཚུལ་བྱུང་བ་འདི་གས་ལ་བློ་ཕམ་ཡང་ཡོད། ཐབས་སྐྱོ་པོ་ཞེ་དྲག་རེད་ཅེས་བྱས་ཞུ་ཡ་ཡིན། འདི་སོང་ཙང་མི་མང་སྤྱི་ཡོངས་ནས་ཐུགས་སྣང་གནང་ཡ་དང་འགན་འཁུར་གནང་ཡ་ཤིན་ཏུ་གལ་ཆེན་པོ་རེད་ཅེས་བྱས་ཞུ་ཡ་ཡིན། མཐའ་དོན་ད་རིང་འདི་ལོ་གསར་ཉིན་མོ་མི་ནི་སོ་ཊ་ལ་བཅར་ཡ་རག་པ། ད་ག་ནང་བཞིན་བོད་ནང་ལ་བོད་མི་གཞིས་ལུས་ཚོ་ཡིན་པ་ཡིན་ནའི་ཡང་གོང་ས་མཆོག་ལ་མཐའ་གཅིག་ཏུ་ཨ་ནི་དད་བཀུར་བརྩི་བཀུར་ཡོད་པའི་ཐོག་ནས་སུ་རྩ་ཆེ་བའི་ལུས་སྲོག་ཡིན་ནའི་བློས་བཏང་བྱས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་འདུག་ཞེས་བྱས་ཁོ་རང་ཚོ་མངོན་འདོད་ཞུ་གི་ཡོད་རེད། འདི་སྒྲུབ་ཡ་ཆེད་དུ་ང་ཚོ་ཚང་མས་རྡོག་རྩ་གཅིག་སྒྲིལ་ཐོག་ནས་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་ཡ་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། On behalf of the Tibetan people, I would like to extend Losar greetings to our guest here, Honorable Congressman and the Mayor of Minneapolis. This year is the year of the horse, which represents strength and swiftness and efficiency. May this year bring you, and in your term, also strength and swiftness and efficiency in your work and in your life. Thank you very much.